དེ་ད། ད་རིང་ཁ་སང་རེ་ཇ་ཉོས་རེད་ཡོ། དེ་རེ་ཇ་སེར་པོ་འདུག་ཨོ་རེན་ཇི་ཀ་ལར་འགྲོ་ཤི་ཐབ་པ་ལ་གི། ད་རིང་ཚང་མ་བཟོས་དེ་ཡོད་དེ། ད་གཞན་པ་སང་ཉིན་ད་ལྟ་དགོང་དག་བཟོ་དགོས། ནང་ལོགས་སྦུག་ལ། གང་གཅིག་ཆ་ཚར་ད། དེ་ནང་ལོགས་ནས་འདྲེ་བཏང་ཡོད། ཆ་ཚང་འདྲེ་བཏང་། སེམས་ཁུ་ཚུར་སྐུ་པར་ཁ་ཐོར་ཏེ། ཨོ་འདི་འདྲ་ཆགས་དུས་ད་དེ། གང་ལ་ཤ་ད་ཨོ་རེན་ཇི་བཏང་ནས་ད་དེ་ཕྱི་ནང་ལོགས་ཆོས་གཞུང་ཁང་སྐྱོ་འགྲོ་མཐོང་གི་འདུག་དེ་ཟེར་ད་དེ་གང་འདི་ཆ་ཚང་ཚར་ཚར་ད། ད་ཡང་ད་རིང་ང་ཚོའི་ཨོ་སི་ཊིན་དེ་ལ་ཁ་ལག་སྐྱེལ་བཏང་རེད། ད་འདི་བཞིན་དུས་ཚོད་མི་འདུག་ཨ་འདི་བ་འདི་བཟོས། ཨ་འདི་བ་འདི་བཟོས། ཨ་འདི་ཆ་ཚང་འདི་སྟོན་ཤར་ད་ད། སྐུ་ཆ་ཚང་། ཐང་ད་རྗེས་ལ་དེ་བྱས་རེད། དེ་སྔོན་མ་སྒྲོལ་མ་ཡོད་པ། གུ་རུ་རིན་པོ་ཆེ་སྟོན་པ་སྤྱན་རས་གཟིགས་ཨ་ནི་འདི་ཉི་མ་བཀྲ་ཤིས་ཁོ་རང་ཞབས་བརྟན་ཕབ་རྒྱུ་རེད། ཡ་ད་ཡང་ད་རིང་ཉི་མ་གསར་བ་ཡང་ང་ཚོ་ཨོ་སི་ཊིན་དེ་ལ་ཅིག་འགྲོ་ཡ་རེད། ད་ཨ་མ་ད་ད་རིང་ཨ་མ་ང་ཚོ་མཉམ་དུ་ཡོང་བ་ཚར་ཚར་དང་པོར་ཁ་སང་ནས་ལས་ཀ་འགྲོ་ནས་ཁེ་དེར་ད། ད་དེ། པཱ་ལགས་ཨ་མ་ཁོང་ཚོ་དེ་དེ་སྤྲོ་ཚིགས་ཁོ་ཡང་ཨ་ནི་ང་གཉིས་དེ་རྒྱབ་ལོགས་གཉིས་དེ་ལ་དེ་ད་ང་གཉིས་ང་དེ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ཡང་བསྐྱར་བསྐྱར་དུ་ཞུ་བ་ལ་ད་མོ་ཊ་སྒུག་སྐྱོ་ཞུ་རྒྱག་འདུག་ང་ཚང་མ་ལོ་བདེ་བོ་ཡིན་གྱི་རེད། ད་ད་རིང་ང་ཚོ་ནང་མི་ཆ་ཚང་མཉམ་དུ་ཕྱིན་ནས་ཨོ་སི་ཊིན་དེ་ལ་འགྲོ་ཡོད། ཨ་ནི་ཨ་ཅག་ཚེ་བི་རུ་ནང་ལ་ཁ་ལག་ཟ་ག་སྐྱེལ་བཏང་སོང་། ཨ་མ་ཁོང་ཚོ་སྤུན་ཀྱག་རེད། ཨ་འདི་ལ་ཁ་ལག་ཅིག་ཟ་ག་འགྲོ་དེ་ཡོད། ཨ་ནི་ཞོར་ཐོག་ལ་ཨོ་སི་ཊིན་དེ་ལ་དེ་ཞིག་ཞོར་ཐོག་འཁྱམ། ཨ་རང་ཚོ་བརྙན་ཐུང་གཟིགས་གཟིགས་ཀྱི་བྱེད་ད། ངའི་རྐང་པ་ག་བ་རྒྱག་གོ། རྐང་པ་དེ་བཞག་དོ་དེ་འདྲ་དེ་རང་ག་ལ་འོ་རེད། ཉན་ན། ག་ལ་འོ་རེད་དེ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་ལྟ་ལས་སོང་ཚོ། ཁ་ལག་ཟ་ས། ཧོ་ཀོ་བཟོས་ད་ཧོ་ཀོ་ཉིན་གུང་ཁ་ལག་རེད་ལས། འོ་འདི། ཨ་མི་ལོ་ལས་དོ། མི་ལོ་ཤེ། མི་ལོ་འགྲོ་ཡ་འགྲོ། འགྲོ་ཤི་པར་འགྲོ་ཤི། བཀྲ་ཤིས་བདེ་ལེགས། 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 ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཨ་ཅེ་མི་མ། ད་དེ་དཀོན་མཆོག་གསུམ་མཁྱེན་ད་གྲ་སྒྲིག་སྐོར་རེད། Oh my God གྲ་སྒྲིག་སྐོར་ཞེ་ས་ཞེ་ས་དེ། ཟ་ཅོ་ཅོ་རེད་ལ་ཡིན་ད། ཨ་འདི་སྙིང་རྗེ་མོ་ཞེ་པོ་ཅིག་འདུག་ད། འབུ་དེ། ཤེབ་སུ་རེད་ད་དེ། ཨ་དེ་མེ་དང་ད། འདི་ལིག་ཤ་འདི། ཤ་འདི་ཤོང་ད་འདི་ཡང་སི་པན་ཡོད་རྒྱུ་འདིར་ད། ད་ཁོང་ཁོའི་རྩ་དོ། ད་འདི་ད་འདི་སི་པན་ཡོད་རྒྱུར་ད། བྱེའུ་རྒྱབ་ལ་ཨ་མ་བསྡད་ཡོད། པ་ལ་སི་པན་གོ་སི་པན་མེད་རྒྱུ་བ་ཅིག་གོ། ང་སི་པན་ཟ་གི་ཡོད། ང་སི་པན་ཟ་གི་ཟ་ད། སི་པན་ཡོད་རྒྱུ་ར་འདི། ཨ་ནི་སི་པན་མེད་རྒྱུ་འདི་རེད། ད་དེ་ཁོང་ཚོ་སླེབས་ཚར་ད། ཨེ་འདྲ་ཟས་མར་ཚོས་འོར་ཆུ་ན། ཨོ་ཡ་ཅོ་ཅོ་ཐུག་ཅག་ད་དེ་མ་རྒན་དང་ཆ་ཚང་ཡོད་རེད། ལ་བུ་དང་། ཨ་མ། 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 ཞིམ་རེད་དོ། མུ་དེ། ཨ་མ་ཞིམ་ལོས་འདུག་ད། རེད་འོང་ང་ཚོ་ད་འདི་ཟ་ཡི་མེད་འོང་ནང་ལ། ཡ་ད་ཚང་མ་ཧ་རུ་བ་རུ་རེད་ཤག་ཚ་ཚང་ཟ་ཡི། ཨ་ནེ་ཅོ་ཏྲ་ཚེ་རིང་། ཁ་ལག་ངས་ཞིམ་ལོས་བཟོས་འདུག་ཨ་མ་དཔེ་ཡག་པོ། གར་འདུག་རྒྱལ་ས་ལེའུ་18། ཨོ། ཨ་ནེ། ཡ། རྒྱལ་ས་ལེའུ་18་ཚེ་ས་མ་ར་གནས་སྐབས་18་ཚེ་ས་མ་ར་ཝེ། ཝེ་ད་རེས་18་ལས་མང་བ་འདུག་ལ་ས། ཞིམ་པོ་ཡོད་འདུག་ཀུ་ཅི་སུ། ད་ཡང་ང་ཚོ་ཏམ་བོ་ལ་རྩེ་རེད་ལ་ཡིན་ད། ཁ་ལག་བཏང་གླ་ཆ་ཕར་ལེན་གྱི་ལ་ས་དེ་ང་ཏོ། སྐྱ་སོ། སྒོར་མོ་5་རག་སོ་ལ་ཡུ་རོ་5་ར་ད། ད་དཀོན་མཆོག་ཨོ། ཐིག་ཕའིབ་དང་ཕརསྟ་ལ་གཉིས་ཀ་ས་ས། ཨའི་སྐྱ་སོ་ལ། ཨ་སྐྱ། 6, 8, 81, 73. Yeah. ཨའི་སྐྱ་དཀོན་མཆོག་སོ། ད་དེ་ས་ད་ཧའུ་སི་ཕུལ་བ་ཞིག་ཡོད་མ་རེད་ལེ། Oh my goodness. སྒོར་མོ་25་ཟ་སོ་ལ་ཡིན་ཏེ། ནང་ལ་ནང་ལ་སྐད་བཏང་ཡིན་པེ་ཤ་སྟེར་བ་ལེ་ཟེར། ང་རང་སྐྱ་སོ་ལེ། 22། 16། 41། 74། 77། ས། འོ་དེ་སྒོར་མོ་5་ད་ལབ། Last line 16། 28། 43། 68། 90། ད་ད་རིང་ལའིན་ང་རེད་འདུག་ལའིན། Last line ཡ། དེ་ལའིན་འདི་ཨ་མ་ས་ད་དེ། ད་ང་ཚོ་ཧའུ་སི་ཕུལ་གཅིག་པུ་རེད། ད་དེ་དཀོན་མཆོག་ཧའུ་སི་ཕུལ་ཡང་དེ་སྐྱ་སེ་ཨ་ཅེ་པད་མ་ཡི་དཀོན་མཆོག་གསུམ་ད། སྐྱ་སོ། དེ་ད་དཀོན་མཆོག་ཨོ་དེ་ཉན་པ་སྐྱ་སོ་དཀོན་མཆོག་གསུམ། ད་ད་དེ། ད་གོ་བག་ཡ་ད་གོ་བག་པ་དེ་ད་ཡ་ས་ད་གོ། དེ་ཅོ་ཅོ་བ་ཅིག་བག་པ་རེད་ཡོ། ད་གོ་དེ་ཞིག་དེ་པར་ལ་ཡ་མ་མར་སི་མར་སི་བཏང་ཆོག་དེ་ས་ད། No India, yeah. No India. How much? How much? How much? ད་ཅི་རྒྱབ་ལོགས་མོ་ཊ་སླེབས་འདུག་པས། རྒྱབ་ལོགས་མོ་ཊ་ལྟ་མ་ཞང་ཁྱོད་ཟ་ཙག་ཙག་མ་བྱེད་ཨ། Don't judge, don't judge the skill, bro. Don't judge the skill. Kick, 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 kick. Dat is zo gevaarlijk om die korte. Kick, kick, kick. Ja, helemaal zo. ད་ལས་སེ་མ་རང་ཅ། པགས་པ་ལ་ཡི་མ་རེད། བུ་ཏེ་བུ་ཏེ། ནས་ད་ང་ཚོ་ཚང་མ་ཨོ་སི་ཊན་ཌེ་སེན་ཊྲམ་ལ་འཁྱམ་ག་འགྲོ་དེ་ད་ཚི་པི་ཏྲེ་པ་ལ་རེད་ད། ཆ་ཚང་འགྲོ་དེ་ད། གནམ་གཤིས་ད་གནམ་ད་རེས་ཐིབས་བསྡད་ཤག་ནས་འདུག་བ་གྲང་མོ་མི་འདུག་